ཀྱི་བར་ཌེ་ག་ཅིག་ཁ་ལག་ཟ་གི་འདུག་ཀོ་རི་ཡན་ཊེ་རེ་ཌི་ཤི་ནལ་ཇོང་གོ་བར་བི་ཀིའུ། ད་ང་ཚོ་ནང་ལ་འགྲོ་འགྲོ་གི་ཡོད། ག་འདྲས་ཐོག་དེ། ཁ་ལག་ཟ་ས་དེ་སྐད་གྲགས་ཆེན་པོ་འདྲ་ཞིག་རེད་ས། You want a receipt today? No. All right. Have a great day, guys. Thank you. ཚང་མ་བཀྲ་ཤིས་བདེ་ལེགས། སངས་རྒྱས་དེ་ཟ་འགྲིག་རེད། ཨ་ནི་ངའི་ག་ཅེ་བར་ཌེ་ང་ཚོ་དེ་རིང་ཁ་ལག་ཟ་ག་འགྲོ་ཡིན་པ་དེ་བི་ཌིའོ་བཟོས་ཡོད་རེད། ཨ་ནི་ཁ་ལག་ཟ་ད་ནང་སླེབས་ཚར་ཟིན། ཨ་ནི་ཁོང་ཚོས་ང་ལ་བི་ཌིའོ་དེ་ཚོ་ང་ལ་རྔན་པ་ཁྱེར་ལ་བཞག་སྟེ་ཨན་བོག་སིང་བྱེད་ཡ་ཡིན། ཨ་ནི་ངས་ཁྱེད་རང་ཚོ་མཉམ་དུ་ཨན་བོག་སིང་བྱེད་ཅིག་སྟོན་གི་འདུག་བྱེད་དགོས་ཨ། གཅིག་དེ་ལས་ཤོག་ཨ་ཇོ་ཌན་ང་ལོག་པ་ནས། अनबॉक्सिंग करते हैं आज मैं। अनबॉक्सिंग। ཨ་མ་ག་འདི་ལ་ནག་མ་ལ། ཇོ་མོ་ལ་ལོ། སངས་རྒྱས་ཡོད་ག་ཤི། ये किसका है? ཨ་ལེ་འདི་སངས་རྒྱས་ཀྱི་འདི་སངས་རྒྱས་ག་ཅི་རེད་ཤག་ད་སངས་རྒྱས་ཀྱི་ང་ལ། ང་རང་གྲོགས་པོ་དེ་ལྟ་རེད་དེ། ངས་སངས་རྒྱས་ཀྱི་ཧ་གོ་སི་ག་རེ་མེད། ག་རེ། ཨིན་སྤི་རི། ག་འདྲ་ཧ་གོ་སི། པོ་པོ་པོ་ཇི་ལྟར་ན་ཧ་གོ་སི། ཨིན་སྤི་རི་ཡིན་ན། मेरे को पता है। ཨིན་སྤི་རི། ངས་པོ་ཊི་ལི་ཇི་ལྟར་ཧ་གོ་སི། ཨིན་སྤི་རི་གསར་པ་རེད་དེ། རེ་ཊི་ནོལ་གི། ག་འདི་རེད། སི་རམ་གསར་པ་ཅིག་རེད། ང་རང་ལ་དེ་ཡིན། ཨ་ལེ་ཨོ་དེ་ངས་མཐོང་སོང་ཁ་སང་། དེ་ཁུ་ཚང་མ་གསར་པ་རེད་དེ། ཁ་སང་ངས་འདི་མཐོང་སོང་ར། ངས་ཀྱི་ང་སི་རམ་འདི་བཟོ་ན་འདི་ཉོ་འོ་བསམ་དེ་ཡོད་ཏག་ཏག་དེ། འདི་ཡང་གཟབ་གཟབ་བྱེད་དགོས་འདུག་ད་འདི་ཆུ་འདི་རུ་འདུག་གས། ཡག་པོ་བྱེད་དགོས་འདུག་ཉི་མ་ང་ཚོ་ག་རེ། ཁེལ་རེད་ཁེལ་རེད་ག་རེ་ཁེལ་རེད་ཅིག་ཡ། འོ་དེ་ག་ཅེ་ཨིན་སྤི་རི་དེ་གོང་ཆུང་པོ་དེ་ག་ཕ་གི་དེ་སྒོར་མོ་50་ག་ཚོད་རེད། སངས་རྒྱས་ཀྱིས་ང་ལ་ཨིན་སྤི་རི་ག་ཅེ། འདི་ག་ཅེ་འདི་གོ་སོང་། འདི་དབྱར་ཁ་སླེབས་རེད་དོ། ཨ་ནི་sunscreen stick ཅིག་ཨ་ཅེ་ཁྱེད་རང་བེག་ནང་འཁྱེར་ར། ཨ་ལེ་སི་ཊིག་འདྲ་བོ་དེ། ཡང་སེ་ཡང་སེ་ཉི་མ་གཅིག་ལ་ཐེངས་མ་གཅིག་བྱུགས་ན་འགྲིག་གོ་མ་ར་sunscreen། ཨ་ནི་དཀྱིལ་མ་ལ་ཀ་བར་ག་ལེ་ཀ་བར་རེད། སྐྲ་ལྕག་སྐྲ་ལྕག་འདྲ་བོ་རེད། མ་རེད་བྱུག་དེ་རེད་གི། མ་རེད་ད་ཆུ་ཚོད་ག་རེ་བ་ད། ཆུ་ཚོད་4་4་5་5་བར་ལ་བྱུག་དེ་གོ་ང་ཚོ་ཕྱི་ལོགས་འགྲོ་དེ་གོ་ར། ཨོ་རེད། དེ་ཆུ་འདྲ། ཁ་པར་བཟོ་དགོས་བཟོ་དགོས་ཀྱང་། ཨན་བོག་སིང་ལ་ཧེལ་པར་ཅིག་དགོས་འདུག་འདི་ཀོ་ལ་ཇེན་ཀོ་ལ་ཇེན་ག་ཅི་རེད། ཡག་པོ་འདུག་ཉ། འདི་མོ་སི་ཅུ་རའི་ཛར་རེད། ཨོ་འདི་མོ་སི་ཅུ་རའི་ཛར། ཨོ་ལེ། ཨོ་ལེ་འདི་ཡང་ཁ་ཁ་ཞིག་འདུག་ཨ་ནི། ཁྱོད་པར་གསར་པ་ཉོས་འདུག་ཡག་པོ་འདུག་ང་ཉོ་ཐུབ་མ་སོང་། ཀོ་ལ་ཇེན་ཨོ་འདི་ཨ་ཅེ་ཨ་འདྲ་ནམ་རྒྱུན་ཉོས་དེ་ཉོས། བེད་སྤྱོད་ཡོད་རེད། ཡིན་ཡང་མོ་སི་ཅུ་རའི་ཛར་བྱས་ནས་ཁང་པ་ཁོང་ཚོ་ཁ་ཁ་བཟོས་འདུག་ཨ་ལེ། ཨོ་ངས་ཁ་སང་འདི་ངས་ཁོ་ཚོ་ཡི་ཁྱབ་བསྒྲགས་བཏང་གི་འདུག་ཁྱབ་བསྒྲགས་བཏང་ཚོད་པ་ངས་མཐོང་འདི་སི་རམ་དང་དེ་ཚོ་ནི་འདི་ཨི་ནི་སི་ཕི་རི་ག་ཅེ་གསར་པ་རེད་ཤག་ཁ་ཤས་འདི་མི་འགྲོ་ཤག་ཊོ་ནར། འདི་ཨ་ཅེ་ཨ་འདྲ་ཁ་སང་ཀ་ཀ་ལ་དང་ཅ་ཡོད་ཤུན་ཚོ་ཆ་ད་འདི་གི་ཧེར་མཱ་སི་ཉོས་ཉོས་ལ་ཉོས་མ་སོང་འདི། ཨ་ལེ། ངས་ཁ་སང་མ་ཉོས་ལ་ཡི་ར། ཧེར་མཱ་སི་འདི་ཡག་པོ་རེད་ཉོས་ཉོས་ལ། མ་ད་འདི་ཧེར་མཱ་སི་འདི་ང་ཚོ་མགོ་མ་བཀྲུས་གོང་བྱུག་བྱས་རོ། མགོ་འཁྲུད་ཚར་ར། ཨ་ལེ། ཤམ་པུ་བྱུག་ཚར་ར། ཀོན་ཌི་ཤ་ནར་མ་བྱུག་བྱས་འདི་ད་ཧབ་ཏ་གཅིག་ཐེངས་མ་གཅིག་མགོ་ལ་བྱུག་ཨ་ནི་སྐྲ་འདི་ཀི་ལིབ་བརྒྱབ། ཀི་ལིབ་འདི་བརྒྱབ་ར། ཨ་ནི་གཟུགས་པོ་འཁྲུད། གཟུགས་པོ་འཁྲུད་གཟུགས་པོ་ཆུ་སང་ཚར་ར་ལ་གཟུགས་པོ་འཁྲུད་འཁྲུད། ཨ་ལེ་ཀོན་ཌི་ཤ་ནར་མ་བྱུག་བྱས། ཀོན་ཌི་ཤ་ནར་ཊའིབ་འདྲ་རེད། ཡིན་ནའི་འདི་མགོ་འཁྲུད་འདི་བྱུག་བྱུག་ནས་འདི་ཀི་ལིབ་རྒྱན་བྱེད་ར། ཨ་ནི་ཁྱོད་རང་གཟུགས་པོ་འཁྲུད་དགོས་ཡིན་ཚོ་འཁྲུད་ཡི་ཙི་རྒྱག་ཚང་མ་བྱས་ཚར་ན་ཨ་ནི་ཆུ་བཤལ་བཏང་ན་འགྲིག་གོ། ཤམ་པུ་བྱུག་མ་རེད། ཤམ་པུ་བྱུག་ཚར་ནས། ཤམ་པུ་བྱུག་མགོ་ཆུ་བཤལ་བཏང་། ཀོན་ཌི་ཤ་ནར་གྱི་ཀོན་ཌི་ཤ་ནར་ཚབ་དེ་འདི་བྱུག་ཨ་ལེ། དྲི་མ་ཞིམ་པོ་དང་། དྲི་མ་ཞིམ་པོ་རེད་ཤག་ཀོ་རི་ཡ་ག་ཞིག་ཟེར་རེད། ཇ་པན། ཇ་པན་རེད། དྲི་མ་ཞིམ་པོ་རེད་ཤག་ཤིང་ཏོག་ཅིག་དྲི་མ་ཧ་གི་འདུག मेरा स्मेल वापस आ गया। बड़ी बड़ी खुशखबरी। ད་ཅི་སུབ་ཏུ་མོག་དོང་ར་དེ་གི་འགྲོ། ཨ་མ་སུབ་ཡོད་དོ། དེ་ནས་ཁོང་ཆུ་ཚོད་ཧ་ལས་རེད་གི་ཆུ་ཚོད་འདྲེ་ཟ་མ་སོང་ང་འདྲེ་བཟོ་སར། ཨེ་འདྲ་ས་ཡིན་གི་འགྲོ་གོ་ར་དྲག་པོ་ར་ཆགས་གི། ཨ་ལེ་འདི། ཊའིབ་འདྲ་རེད་དེ་སན་སི་ཀི་རིན། ས་མར་ལ་བྱོས། དེའི་ཁོ་རེ། འདི་གི་མ་ཐམས་ཅད་ང་ཚོ་ཁྱོད་ང་སྟོན་པ་པར་རྒྱབ་བཏང་བྱས་པ་ཉོས་ལ་མ་ཉོས་མེད། ཉོ་དགོས་བསམ་སོང་ཡ། ཨེ་འདྲ་དེ་རེད། མ་རེད་ས་ཤུགས་པའི་བཟོ་ཟེར། ཁོ་ཚོ་ཨེ་འདྲ་ཊའིབ་བྱེད་ག་རེད། ཨ་མ་དང་པོ་དེ་བྱོས་ལ་མི་གི་དང་པོ། རོགས་པ་ཞིག་གི། ཨོ་ཨ་ལེ་དེ་རེད་བྱོས་ར། ཨེ་འདྲ་བྱེད་ནས། ཨེ་འདྲ་བྱེད་བྱོས་ར་ག་འདྲ་བྱེད་ནས། དེ་མེད་ཡོད་ག་ཤི། ཨེ་སེ་ཨེ་སེ་ལ་ཁུ་ལ། ཨ་ལེ། དེ་རེད་དེ་དེ་ཨ་འདྲ་བྱེད་ར། ད་འདི་ཡག་པོ་འདུག་འདི་ང་ཇོ་ལོ་བོར་ཁྱེར་འགྲོ་འདུག་འདི་ཏེས་མ་པ་གྱུར་ཆ་འདི། ཨ་འདི་ཆུ་ར། ཤབ་ཏྲ་འདི་ག་འདྲ་འདུག་འདི་ནས་མ་ཕྱི་འདི་ཤ་འདུག་འདི་ལས་འདི་མི་འདི་ཤབ་ཏྲ་ལའིཊ་ལའིཊ་ཤ་མི་འདི། འོ་འདི་བྱས་འདི་ལས་འདི་མི། འདི་ནས་འདི་པ་གཙང་མ་གཙང་མ་བྱས་འདི་ནས་མ་ཕྱི་འདི་ཤ་ཤ་འགྲོ་འདི་ཆུ་ས་ར་འདི་ཚང་མ་འདི་སི་ཊོང་རོ་ཡོད་རེད་ཡ། ཐབས་ལ་ཆགས་སུ་ཤེས། འདི་ཨ་འདི་ཨ་འདི་བྱས་ནས་ཁྱེད་རང་ལག་པ་ཡ་ནས་ནས་བྱས་ནས་འདི་རེད། ཨ་ལས་ཨ་ཅེ། ཨ་ཅེ་གོ་བེ་ད། ཀེ་ར་ལེ་ན། ཨ་ནི་འདི་སན་སི་ཀི་རིན་འདི་བྱས། ཨི་ནིས་ཕི་རི་འདི་བྱས། མོ་ཨིས་ཅུ་རའི་ཛར། ཨ་ནི་ཧེར་མཱ་སི། སངས་རྒྱས་ཆོས་སྒྲོན། Thank you so much. ཨ་ལོ་ས། ཇ་ལྟར་ཅི་ད། Thank you སངས་རྒྱས་ཆོས་སྒྲོན། ཨ་ནི་ད་འདི་འདི་གཉིས་པ་འདི་འདིར་ད། ཨོ་ངའི་གཉིས་པ་དེ་དེ་མ་དེ། ཨམ་ཆི། སར་པ་རའི་སི། ཐུགས་རྗེ། ང་ཚོས་ཉར་དགོས་སོ། ང་ད་ང་ད་ང་ད། བེག་གུ་བེག་ངའི་གཉིས་པ་ངའི་གཉིས་པ། ག་ཅི་རེད། ཧ་གོ་སོང་། ཨ་ཧུ། སོ་ནི་ད་ག་རང་ལ། སུར་སོང་། འདི་སྦ་ཁུག་ག་ཅིག་བེག་རེད། ངེད་ཀྱི་ད་ལྟ་འདི་སབ་སི་ཀ་རའི་བར་དེ་ཚོ་གི། སྦ་ཁུག་ག་ཅིག་བེག་རེད། འདི་སབ་སི་ཀ་རའི་བར་དེ་ཚོ་གི་མེ་སེ་ཇི་མང་པོ་ཞིག་སླེབས་འདུག་བེག་འདི་མའོ་ཐིག་དང་ག་ནི་རེད། བྷི་རེན་ཌི་ག་ནི་རེད་ལབ་ནས་ད་ལྟ་ངས་བི་ཌི་ཡོ་བཟོས་ཡིན་པ་དང་པོ་ཅིག་ཡང་ཁ་སང་བུ་མོ་ཅིག་སྐད་ཆ་དྲིས་ག་རེ་ཡིན་ལབ་ནས། ཁ་ཅིག་བེག་འདི་གཉིས་ཡིན་མི་འདུག་བེག་ག་རེ་ཡིན་ལབ་ནས་སབ་སི་ཀ་རའི་བར་དེ་ཚོ་སྐད་ཆ་མང་པོ་དྲིས་སོང་། འདི་དེ་བེག་འདི་རེད། སྦ་ཁུག་ལབ་དེ། BAGGU སྦ་ཁུག་ཀ་ལར་ཌརཀ་གི་རིན། ངས་འདི་གཅིག་པུ་ཅན་ཁ་ཚེ་ཉོས་ནས་པན་ཏིལ་སྤྲད་རོགས། Thank you ཨམ་ཆི། འདི་ཨམ་ཆི་ག་ཅིག་ར། ལེས་ལགས་ཤིག་ད་འདི་ད་ང་གེས་བྱེད་ཐུབ་ས་མ་རེད། འདི་མིག་ལྟར་མིག་ལྟར་ངས་ལབ་ལོ། འདི་སུ་རེད། དབང་མོ། དབང་མོ་དང་ཨ་ཅེ་པད་མ་ཆོ། ཨ་ཅེ་པད་མ་ཆོ་and དབང་མོ་ག अच्छा, ये तो ये वाला है तो। ཁ་ཚ་ཤོད་སི་རམ་དུ་དྲི་མ་ཞིམ་པོ་དུ་ར། हमको जो चाहिए था सब लेके आया। और क्या चाहिए? लगा चाहिए। འདི་ཁ་ཚ་तुमने मेरे को लाया था, वो है ना, དྲི་མ་ཞིམ་པོ་དེ། Thank you. ང་ཚང་མ་ཁ་སང་ཨ་ཅེ་འདི་སྐྲ་ཚིག་ག་ནོར་ལ་སེམས་པ། ཚང་མ་ཧེར་མ་ར་མ་དེ་ར་བཞག་འདི་ཅི་རེད་པ། ཨ་ནི། Match. Revlon. Color མའོ་རེད། Revlon མ་ཡིན་གྱི་རེད་ད། འདི་Charlotte Tilbury རེད་ད་ས། ཨ་ནི་རེབ་ལོན་མ་རེད། དེ་ཕ་རེད། རེ་བོ་ལུ་ཤན་ཁ་ཅིག་བྲིས་ཤག་འདི་ད་ས་བ་རེ་འགྲོ་འདོད་ལ། ག་དེ། འདི་ལིབ་སི་ཊིག་འདི། རེད། གང་མེད་ང་ལིབ་སི་ཊིག་འདི། ཌིའོར་ག་ཅི་རེད། ཤར་ལོཊ། ཤར་ལོཊ་རེད་པ། ང་གོ་མ་མྱོང་འདི། Charlotte Tilbury. It's a good brand. མེ་ཊི་རེད་ན། སྙིང་རྗེ་མོ་འདུག Charlotte Tilbury ཚེ་ད་ཅི། དམར་པོ། Brown. It's a famous brand. བསྟན་འཛིན་གྱི། Really? Really? Thank you. Unboxing ཚར་སོང་། ཨ་ནི་ངའི་སྦྱིན་བདག་གིས་ང་ལ་ལྷམ་གོག་ཅིག་སྤྲད་སོང་། ཨ་ནི་འདི་Woodbridge, Woodbridge white wine. ཨམ་ཆི་ཁི་ལི་གི་ར། ཨམ་འདི་ཝའིན་ཨེ་འདྲ་ཆེན་པོ། ཨམ་ཆི་བའི་བུན་ཏེ་ས་ཁྱོན་དེ། ཨ་ནི་མེ་ཏོག་ཅིག་ཡོད། ད་མེ་ཏོག་འདི་ཁི་ལི་ངོ་ར། ངས་བསྟན་བ། སབ་སི་ཀ་རའིབ་བར་ལྟ་རོགས། དེ་ཨམ་ཆི་རྙིང་པ། ཨ་འདི་མེ་ཏོག་ཨ་ཅེ་མེ་ཏོག་མིང་ག་རེ་དེ། པེན་ནི། པེན་ནི། པེན་ཛི་ས། པེན་ཛི། པེན་ཛི། Big one, extra large. ཨ་ནི། Thank you so much, everyone. ཨམ་ཆི་དང་ཁྱེད་ལ་ thank you. ཇིང་གར་ཚང་ཕེ་མི་ལི། Thank you. ང་རང་གོས་ཚང་མ་རག་འདི་སི་རམ་དེ་ང་ཁ་སང་ཨེ་ལིས་པེ་ནང་ཁྱབ་བསྒྲགས་སླེབས་འདུག་ངས་ལྟ་ཡིན་པ། ད་ང་འདི་རྫོང་ན་མི་དེ་འདི་ཉོ་དགོས་བསམ་བསྡད་པ། འདི་དེ་ཁེལ་ག་གཅིག་པོ་གཅིག་རྐྱང་རེད་འདུག་བོ་ཏོལ་པ་ནི་འདྲ་རེད་ཟེར། ཨེ་ལིས་པེ་ག་ཅིག་གསར་པ་སོགས་སླེབས་ཀྱི་འདུག་ཚང་མ་ཁོང་ཚོ་འདི་ཉོ་དགོས་ར། འདི་ནང་ཨེབ་སི་ནང་ལ་ཡོད་ར། ཁོང་ཚོ་མེ་སེཇ་སླེབས་འདུག་ཨ་ལས། ཏིག་དང་ཨེ་ལིས་པེ་ག་ཅིག་གསར་པ་འདི་སླེབས་རེད། དེ་ནས་འདི་སླེབས་ར་ཚང་མ་མེ་སེཇ་སླེབས་ཤག་ཐུགས་རྗེ་ཆེ་གནང་། ཚང་མ་ལོ་སྙིང་ཐག་པ་ནས། ཚང་མ་ང་དགོས་ཡོད་ར་ས། ཚང་མ་ང་དགོས་ཡོད་ར་ས། ལས་ཁུངས་དེ་སྦ་ཁུག་དེ་ནི་ང་ལ་དགོས་དེ་ཡོད་རེད། འདི་འཛིན་དེ་ང་ཡི་དགོས་ཡོད་ཡིན་པ་ར། ང་ཁ་སང་དབང་མོ་དེ་འདི་བྱུང་དྲི་མ་ཡོད་ཞིག་མ་མཐོང་སོང་། ཁྱོད་སྦྱིན་བདག་གི་ལྗང་ཁུ་འདི་ར། འདི་རེད། ཨ་ནི་འདི་ངའི་སྦྱིན་བདག་གིས་ང་ལ་བར་ཌེ་གི། བར་ཌེ་ག་ཅིག་རྔན་པ་ལྷམ་གོག་འདི་སྤྲད་སོང་། འདི་ག་རེ་ཨོ་སི་ལ་རེད། ཀིའུ་སི། ཀིའུ་སི་རེད་བ། ཨོན་རེད་པས་འདི། ཨོ་ཨེན་རེད། ཀིའུ་མ་རེད་པས། ཀིའུ་སི། ཅོ་ཅོ་ད་ལྟ་བར་དུ་ཉི་མ་ནི་ཀིའུ་སི་ལ་རེད། ཉི་མ་ནི་ཀིའུ་སི་རེད་མ་རེད། ཅི་པར་རེད། རེད། ང་ཀིའུ་སི་ལ་མེད་ད། ང་ཨོ་སི་ལ་དེ། ཨོ་ཨེན། ཨོ་སི་ལ་དེ། ང་ལ་ཀིའུ་སི་ཀིའུ་སི་ལ་རེད། ཀིའུ་བྲིས་ད་ནི། ང་དེ་ཉི་མ་ཀིའུ་ཡུ་རུ་རེད། འདི་དེ་ནི་ཀིའུ་རྒྱ་ཐེ་ནང་དུ་ཀིའུ་འགྲོ་འདུག་ཡ། ཨེ་སི་ན་ཡུ་དང་ཀིའུ་འགྲོ་ད། ཨོན་ལ་རེད། ཨ་ལེ་ཨ་པེ་ཏེ་པ་ཏ་ཅི་ལ་རེད། ལེ་གི་ཡ་ཤོག་ཡོ། ཉི་ཏོ་པ་ཏ་ནི་ཕ་འགྲོ་ག་ཅི་ནི། ཚོང་འགྲོ་ག་ཅི་ནི། Do you have a QC? བེ་སི་ཆ་གི་འགྲོ་ཤ། ཀིའུ་སི་ཧ་མ་ར་ཀིའུ་ཡུ་ལ་ཤ། ཀིའུ་སི་ལ་ནི་ག་རེ་ལ་ཤོག་རེད། ཨེབ་སོན་འགྲོ་དེ་ག་ཤོག་རེད། This one ལ་ཤོག་རེད། བེ་སི་ཆ་གི་འགྲོ་ཤ། ང་མ་ཀིའུ་སི་ར་རེད་བསམ་ཟེར། Oh my god. ཨ་ནི་འདི་དེ་སྦྱིན་བདག་གི་བཊ་ལར་གི་སྒོར་མོ་52་གིཕ་ཀཱཌ་སྤྲད་སོང་། ང་ཞོགས་ཀོ་ཕི་འཐུང་ག་འགྲོ་གི་འདུག་ཨ། འོ་འདི་ཀོ་ཕི་ཤོབ་ལ་སྒོར་མོ་52་གིཕ་ཀཱཌ་སྤྲད་སོང་། ཨ་ཅག་ཡང་དེ་བེད་ཨབ་གྲེཌ་ཆགས་ས་ར། No more Starbucks. No more Starbucks. ད་ཡང་ཕ་བཊ་ལར་རེད་པ། ག་འགྲོ་ཡ་འོ་འདི་བོ་དེ་དེ་ལ་རེད་ཕྱིན། ག་ཅིན་བཊ་ང་ཚོ་རོགས་པ་ཚོ་ཞོགས་ཀས་སི་ཊར་བག་སི་འགྲོ་གི་མི་འདུག་བཊ་ལར་ལ་ཡ་བྷི་རེག་ཕ་སི་ཚང་མ་ཡོད་རེད། བཊ་ལར་ཀོ་ཕི་གོང་གཅིག་པ་རེད། གཅིག་པ་རེད། ཡིན་ནའི་སི་ཊར་བག་སི་ག་ཅིག་སི་ཊར་བག་སི་དེ་ལ་ཡ་བྷི་རེག་ཕ་སི་ཟ་ཡ་མེད་པ། ཡ་སི་ཊར་བག་སི་ཟ་ཡ་ཡང་ ཟ་ཡ་མི་འདུག་ཡིན་ནའི་གོང་ཆེན་པོ་ཡོད་རེད་སི་ཊར་བག་སི། ཟ་ཡ་ཁ་ལག་འདི་ནི་ཧེལ་ཐི་ས་ཉོ་ཅི་ཡོད་མ་རེད་ཅིག་དུ་མ་རེད། དེ་ལས་ད་བཊ་ལར་འགྲོ་ན་བཊ་ལར་ད་མེན་རེད། ཅི་ནི་མི་ཟ། ཚང་མ་ལོ་ཟ་འོ་མ་ཅིག་པོ་ལོ་ཡོད་རེད། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ཨ་ནི་ད་ལྟ་དེ་བཞིན་ནས་ང་ཚོ་ཀེག་གཏུབ་ཡ་ཡིན། ཇ་མ་འཐུང་ངེས་ལ་དང་པོ་ངས་ཇ་འཐུང་དགོས་ར། དེ་རེད་ཟེར་ཨ་ནི་ཀེག་གཏུབ་ར། ཨ་ནི་ད་ལ་ཀེག་གཏུབ་ར་འདོན་གོ་ཚང་མ་ལོ་ལ་ཞུ་དེ་ཇ། མ་ཡག་པོ་ཞིག་ལ། མ་ད་ལྟ་དེ་བཞིན་སླེབས། མ་ད་འོ་ཀ་ཡ་ཨ་ནི་ང་རྗེས་ནས་ད་ལྟ་ཇ་འཐུང་ཨ་ནི་ང་ཚོ་ཀེག་གཏུབ་ཀྱི་ར། ཨ་ནི་དུས་དེ་ཡང་བི་ཌིའོ་ཅིག་བཟོ་དགོས་ར། ཨ་ནི་ཚང་མ་ལོ་stay tuned. སུན་ཅོ་ནང་གཞན་པ་དེ་རེད། གཞན་པ་དེ་རེད། བོད་དོན་ཞེ་སྡང་རེད་བ། ཨོ་ཁེ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག་བཅར་ཆོག་ཅིག་ཨ་ནི་ད་ད་ལྟ་ང་བར་ཌེ་ཀེག་གཏུབ་ཡ་ཡིན། བར་ཌེ་ཀེག་གཏུབ་ཡ་ཡིན། ཨ་ནི་ཚང་མ་ལོ་ངེད་ཀྱི་སིང་གར་ཚང་མ་འདིར་བསྡད་དེ་བཞག Behind the camera. སིང་གར་གཅིག་གཉིས་གསུམ་བཞི་ལྔ་ཐམ་པ་ཡོད་རེད། སིང་གར་ལ་མུ་བི་གི་ཅིག་གཞས་དང་ང་ཚོ་སིང་གར་ཕེས་ལིག་མ་རོ། འོ་དེ་སིང་གར་དེ་ད་འདི་རེད། ད་པླེ་བེག་སིང་གར་དུ་ཚོ་ཡོད་ཚང་མ་behind the camera. ཁྱེད་རང་ནི་མེན་དེ་དེ་རེད་ལ། ཨོ་གེ་ད་ད། ཏང་ཤོག་ཨ། Happy birthday to you. Happy birthday to you. Happy birthday dear Jana. Happy birthday to you. བཀྲ་ཤིས་བདེ་ལེགས། Make a wish. आपका जन्मदिन बहुत बहुत ये दिन आए, बार बार ये दिन आए, तुम जियो हजारों साल, ये मेरी आरज़ू। Happy birthday to you. Make a wish. སྨོན་ལམ་རྒྱབ་ནས་ཕུལ་གྱི། ང་ལ་ཁ་ལག་དགོས། ང་ལ་པེ་ཤག་དགོས། ང་ལ་འོ་དེ་གཉིས་ཀ་ང་ལ་དགོས་ལ་ཆོག་ང་ལ་འོ་དེ་རང་དགོས་ལ་ཆོག་དེ་ནི་མ་དེ་མོ་ར་ལ་དེ་ནི་ཁྱོད་ཅིག་ངས་ལེན་ད། ཏུང་ནི་ཁ་ཡི་དེ་ཆོག་ང་ལ་འོ་དེ་རང་དགོས་ལ་ཆོག་དེ་ནི་ཏུང་མེ། དེ་ལ་དེ་ཟེར། ང་ལ་པེ་ཤག་དགོས། ང་ལ་ཁ་ལག་དགོས། ང་ལ་འོ་དེ་རང་དགོས། དེ་ཆུང་ཆུང་ཞིག་དེ་མཆོད་པ་ལ་ཕུལ། ད་ལོ་གསར་པ་ལ་ཨ་ཅེ་ཡང་འདོད། ག་ག་ཨ་ནི་ག་རེ་བསམ་པ་དེ་དོན་དག་འགྲུབ་པ་ཤོག་ལ། ཨ་ནི། སབ་སི་ཀ་རའི་བར་5000་ཆགས་ཤོག་ལ་ཡོད་དང་པོ་ཡིན། Subscriber་1 million་ཆགས་ཤོག་མི་ལི་ཡན་དེ་ཡོད་ད། ཨ་ཡ། ཨིན་ཇི་སིང་གར་གྱི་ནང་བཏང་མ་ཟེར་གྱི། ཨིན་ཇི་སིང་གར། You don't want it? I want it strawberry. Strawberry. Strawberry བླུགས། ང་ལ་ཁ་ལག་དགོས་ནས་སི་ཊོ་བེ་རི་དགོས། Strawberry. Only strawberry? མཉམ་དུ་དེ་ནི། Or with the cake? Like that? ཨ་ནི་འོ་དེ་འོ་དེ་ལོ། ད་ཁྱོད་པུ་ར་ཁྲོམ་ཐང་ཟེར་ད། ཁྲོམ་ཐང་མ། ཨེ་འདྲ་བྱེད་སྟངས་ཨེ་འདྲ་མ་རེད་ད་ཟེར། ད་འདྲ་རེད། དང་པོ་གཏུབ་ར་ཨ་ནི་འོག་ནས་བཀྱག་རེད། Thank you, ཨ་ཅག་གཏུབ་ར་ད་འོག་ནས་འོ་དེ་ཟེར། ཡ། ཀེག་ཁའུ། དེ་མ་ནི་བི་སི་ཀིཊ་དེ་དགོས། ད་དཔེ་ལ་གཅིག་བྱས་ཏེ། ཨ་ད་ནི་ཆོས་ཚོགས་དེ་སོང་སྟེ། གཅིག་ཆོས་པར་ཕུལ། གཅིག་ལ་སྐྱོང་། གཅིག་ཁྱེར་ཤོག་ཨའོ་ཆེ། ཨ་ཡ། ཨོ་ཁེ་ད། ཨོ་ལོ་སང་ཅག་ཁོང་ཚོ་དེ་སི་ཤོག་ཆེ། ད་གཅིག་གཅིག་ཏུ་བར་དེ་རང་། དེ་ཚོ་དགོས་ཅོག་ལ་འགྲོ། དེ་ནི་མ་དགོས། དེ་ནི་མ་དེ་འདི་དགོས་འདི་དགོས། འདི་ག་རེད། ཨ་ནི་ཅིག Blackberry. ཨ་ནི། Raspberry དང་blackberry. ལོ་ཚོད་ཕྱེད་ཀ་དེ་ཨ་ཅག་ཁོ་ཚོར་ཁྱེར་ཤོག་ལོ། ཀེག་འདི་འདྲས་བྱས་པ་རེད། ཨོ་ཁེ། ཞིམ་འདུག་ཨ་ཅེ། སོབ་སོབ་རེད་ཤག Raspberry cake ཞིམ་པོ་རེད། ཉི་མ་ཨམ་ཅིག་ཅིག་ཉོ་བ་ཞིམ་པོ་མོ་ཅོག་ལེ་ཊ་མོ་སི། འདི་ཡང་མངར་མོ་ཞེ་དྲག་མི་འདུག་ད། ཨ་ཅག་ག་ཞིག་དེ་སུ་མངར་རེད། ཨ་བར་ཌེ་ས་མག་ཐུ་བ་མེ་ར། མོ་སི་ཡང་ཡག་པོ་འདུག Officially. Officially ས་མག་ཐུ་བ། འདི་ག་རེ་བཟོས་རེད། བྷི་རེ་ཌི་ར་དེ། ཡ། ཞིམ་པོ་བཟོས། Camera on རེད། ཨོ་ཁེ། ཀེག་དེ་པེ་རིས་བྷ་གེཊ་ཀེག་ལ་ཞིམ་པ་འདུག་ཨ། སི་ཊེན་ཌར་བར་ཐུག་གི་འདུག་དེ་འདུག་ཨ། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཞོགས་ཀས་ནས་ཕྱིན་ནས་ཨ་ནི་ཁ་ལག་ཟ་ག་འགྲོ་རྒྱུ་དང་། ང་ཚོ་ག་པར་ག་པར་འགྲོ་མེད་ག་རེ་བྱས་མེད་ཚང་མ་ང་ཚོ་བི་ཌིའོ་བཟོས་བཞག་ཡོད་ར། ཨ་ནི་ད་གིན་ང་ཚོ་སྤུན་ཀྱག་དེ་ཚོ་ཁ་ལག་ཟ་ཚུར་ནང་ལ་སླེབས། ནང་ལ་སླེབས། ཨ་ནི་དེ་ནས་ང་ཚོ་ཇ་རོ་བཟོས་བཏུང་། ཨ་ནི་ངེད་ཀྱི་ཨན་བོག་སིང་ཆུང་ཆུང་ཅིག་བྱས་ཡོད་ར། ཨན་བོག་སིང་བ་ནས་ཆུང་ཆུང་བྱས་ཡོད། ཁོ་ཚོ་ང་ལ་བར་ཐི་ཌེ་རྔན་པ་དེ་ཚོ་འཁྱེར་ཡོད་དེ་ཚོ་ཚང་མ་ངེད་ཀྱིས་ཨན་བོག་སིང་བཟོས། ཨན་བོག་སིང་བཟོས་བཞག་ཡོད། ཨ་ནི་དེ་ནས་ང་ཚོ་ཀེག་གཏུབ་ཡིན་པ། ཧེ་པི་བར་ཐི་ཌེ་ག་ཅིག་ཀེག་ཅིག་ནང་མི་མཉམ་དུ་ལ་ཀེག་ཅིག་གཏུབ་ར། ཨ་ནི་ཁོ་ཚོ་ད་ལྟ་རང་འགྲོ་སོང་ར། ད་ལྟ་རང་འགྲོ་སོང་། ཨ་ནི་དེ་རིང་ཉིན་མོ་དེ་སྤྲོ་ཡོང་རེ་བ་ཡོད། ད་དེ་རིང་ཞོགས་ཀས་ནས་ང་ཚོ་ག་རེ་བྱེད་དགོས་དེ་ཏེས་ཏེས་ཏེས་བི་ཌིའོ་བཟོས་བཞག་ཡོད་ར། ཨ་ནི་འོན་ཏེ་དེ་རིང་དགོང་དག་ང་ཚོ་ཨེ་ཌི་ཊིང་བྱས་ནས་དེ་རིང་བདག་བཞག་གོ། ཨ་ནི་སང་ཉིན་ག་ཅིག་དེ་སང་ཉིན་ག་ཅིག་དེ་ཕལ་ཆེར་ང་བི་ཌིའོ་བཟོ་གི་མེད། ག་ཅི་ལབ་ན། སང་ཉིན་ང་བར་ཐི་ཌེ་འགྲོ་གི་ཡོད། ང་བུ་ཆུང་ཆུང་དེ་ག་ཅིག་ཊེ་ཌི་ག་ཅིག་བར་ཐི་ཌེ་རོ། ཨ་ནི་སང་ཉིན་ཕར་འགྲོ་ཡ་ཡིན་རོ། ཡིན་ནའི་དེ་སང་ཉིན་ལ་བི་ཌིའོ་ཕ་གི་དེ་བཟོ་གི་མེད། ག་ཅི་ལབ་ན་སྦྱིན་བདག་དང་མང་པོ་ཡོད་རོ། འོ་དེ་བྱས་ནས་བི་ཌིའོ་བཟོ་ཡ་མེད། ཨ་ནི་སང་ཉིན་ཕར་འགྲོ་ཞོགས་ཀས་ང་ཚོ་ཆུ་ཚོད་11་ཙམ་དེ་མར་ཐོན་ཡ་ཡིན་རོ། 11་ཙམ་དེ་ནས་མར་ཐོན། ཨ་ནི་ཕ་གི་བར་ཐི་ཌེ་ཨེ་ཊེན་ཌ་བྱས་ཚང་མ་བྱས། ཨ་ནི་ང་ཚོ་དགོང་དག་ཚུར་ལོག་ཏེས་སྔ་སེ་ལོག་ཡ་ཡིན་ནང་ལ། ག་ཅི་ལབ་ན། ལོག་ཏེས་རེ་ཟིན་དེ་ཡིན་པ་ནང་ལ། ཨ་ནི་སང་ཉིན་གནངས་ཉིན་ཡང་ལས་ཀ་འགྲོ་དགོས་ར། འོ་དེ་བྱས་ནས། ཨོ་ཁེ། ཨ་ནི་དེ་རིང་ག་ཅིག་བརྙན་ཐུང་དེ་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ཨ་ནི་དེ་རིང་བརྙན་ཐུང་དེ་ག་དེ་རིང་ད་རང་མཚམས་བཞག་ཞོག་ར། ཨ་ནི་ཚང་མ་ལོ་ལ་ཨ་ནི་bye bye and good night, have a lovely weekend.